དེ་མ་གཞི་མཁན་རིན་པོ་ཆེ་རྫི་བོ་བ་དང་ནོར་ཡོད་པ་ཅན་དེ་ཕ་ལས་བཅུ་ཁ་རྒྱབ་གནང་ལ། གཞུང་གསུམ་གསལ་བྱེད་ཀྱི་མཆོད་བརྗོད་ལྔ་པ་ནང་ལུ། ཨེ་མ་དེ་བཞིན་ཇི་བཞིན་ཉམས་བསྟར་ཡི། ཟབ་རྒྱས་ཀར་ཀ་ཊ་མ་གདངས་ཕྱ་མོ། གང་ཡང་རྒྱུ་ཡི་འཛིན་ལེགས་བཤད་ཀྱི་རོ་ལྡན་རྨད་བྱུང་མི་ལའི་ཞལ་སྒོར་ཆགས་ཟེར་མི་འདི་གི་ཚིག་གི་ད་འགྲེལ་པ་ཅིག་ཞུ་བ་ཅིན། ཨེ་མ་ཟེར་ངོ་མཚར་བའི་ཚིག་སྔོན་དུ་བཏང་ཞིནམ་ལས། དེ་བཞིན་ཟེར་དེ་ཟེར་མི་འདི་ཅི་ལས་འབད་བ་ཅིན་སངས་རྒྱས་ཀྱི་རྒྱ། ད་སངས་རྒྱས་བཅོམ་དབུ་མ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་འཁོར་ལོ་བར་པ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་བྱེད་པའི་དེ་དེ་ལས་དགོངས་དོན་འབད་ནི་འདི་གིས་སངས་རྒྱས་ཀྱི་བཞེད་པ་ཟེར་རུང་བཏུབ། ཨིན་རུང་ད་ལྟོ་ནཱ་གཞུང་གསུམ་གསལ་བྱེད་ཁོ་རའི་གི་མཆོད་བརྗོད་ཀྱི་གོ་རིམ་དང་བསྟུནམ་ད་མཆོད་བརྗོད་བཞི་པ་ནང་ལུ། གསུང་རབ་རྒྱ་མཚོའི་སྙིང་པོའི་ཕུལ། དབུ་མ་རིན་ཆེན་བསམ་འཕེལ་ཏེ། ལུང་རིགས་གདེངས་ཀའི་རྩེར་མཆོད་ལ། དཔེ་ཟླ་མེད་པ་ཀླུ་སྒྲུབ་ཡིན་ཟེར། མགོན་པོ་ཀླུ་སྒྲུབ་ལུ་མཆོད་པ་བརྗོད་བྱ་འབད་ནི་འདི་གིས་ད་ལྟོ་མཆོད་པ་བརྗོད་ཟིན་མ་ཐག་པ། ཏེ་མགོན་པོ་ཀླུ་སྒྲུབ་དེའི་བཞེད་པ་ཟེར་ཅིན་ཏེ། སྤྲོས་བྲལ་དབུ་མའི་ལྟ་བ་སྲོལ་འབྱེད་དང་པོ་དེ་མགོན་པོ་ཀླུ་སྒྲུབ་འབད་ནི་འདི་གིས། མགོན་པོ་ཀླུ་སྒྲུབ་དེའི་བཞེད་པ་ཇི་ལྟ་བ་བཞིན་དུ་ཉམས་སུ་བསྟར་ཟེརཝ་ད། ད་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་འདི་ཕྱིའི་ཐོས་བསམ་ལུང་རིགས་ཙམ་གྱི་སྒོ་ནས་གཏན་ལ་ཕབ་སྟེ་མ་ཡིན་པ། ནང་སྒོམ་བྱུང་ཟབ་མོ་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཇི་ལྟ་བ་བཞིན་དུ་ཉམས་སུ་བསྟར་ཡི། ཨ་ནི་ཉམས་སུ་བསྟར་ཡི་གི་གྲུབ་པའི་འབྲས་བུ་འདི་ཟབ་རྒྱས་ཀར་ཀ་ཊ་མ་ཟེརཝ་ད་ཟབ་མོ་སྟོང་པ་ཉིད། རྒྱ་ཆེ་བ་ས་དང་ལམ་གྱི་རིམ་པ། ཡང་ན་ཟབ་པ་ཇི་ལྟ་བ་རྒྱས་པ་ཇི་སྙེད་པ། ཇི་ལྟ་བ་དང་ཇི་སྙེད་པའི་ཡེ་ཤེས་བརྙེས་པའི་སྒོ་ནས། ཏེ་ཁོ་གི་ཐུགས་རྒྱུད་ལུ་ཏེ་འཁྲུངས་ནི་འདི་གིས་ཟབ་རྒྱས་ཀར་ཀ་ཊ་མ་ཟེར། ཀར་ཀ་ཊ་ཟེར་མི་འདི་ཏེ་ལེགས་སྦྱར་གྱི་སྐད་ནང་ཀར་ཀ་ཊ་འདི་ང་བཅས་སྦལ་པའི་མིང་ལུ་འཇུགཔ་མས། སྦལ་པ་སྤྱིར་བཏང་གི་མིང་ལུ་འཇུགཔ་མས། དེ་ལས་ཆུ་སྲིན་གྱི་མིང་ལུ་འཇུགཔ་མས། ད་ལྟོ་སྐབས་སུ་བབ་པ་ཆུ་སྲིན་གྱི་མིང་ལུ་སྦྱར་ཏེ་སྦེ་ཀར་ཀ་ཊ་མ་ཟེར་བ་ཅིན་ཆུ་སྲིན་གྱི་མ་ཟེར། ད་ཆུ་སྲིན་གྱི་མ་ཟེར་བ་ཅིན་རྒྱ་མཚོ་ལུ་གོ་ཡི་སྨོ་ལགས། ཏེ་མངོན་བརྗོད་ཀྱི་ལུགས་སྲོལ་ཨིན། མངོན་བརྗོད་ཀྱི་ཆོས་སྐད་ཨིན། ཟབ་རྒྱས་ཀར་ཀ་ཊ་མ་དེ་ཁོ་གི་ཐུགས་རྒྱུད་ལུ་འཁྲུངས་པའི་གི་ཟབ་རྒྱས་ཀྱི་དོན་འདི་རྒྱ་མཚོ་བཟུམ་སྦེ་གཏིང་ནི་མི་མངོན་མཐའ་མི་མངོན། ཏེ་རྒྱ་མཚོ་ལུ་མཐའ་ཨ་ནེམ་ཅིག་ཨིན་ཟེར་སྟོན་མི་ཚུགས། གཏིང་ཨ་ནེམ་ཅིག་ཡོད་ཟེར་མི་ཤེས་དོ་བཟུམ་སྦེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་འདི་རང་གིས་ཇི་ལྟ་བ་བཞིན་དུ་རྟོགས་རུང་གཞན་ལ་ངག་ཚིག་གི་སྒོ་ནས་སྟོན་མི་ནུས་པ་ཨིན་པ་འདི་མཚུངས་ཆོས་ཨིན། ཏེ་དེ་ཨིན་པ་འདི་དབུ་མའི་གཞུང་ལུགས་ནང་ལེ་ཤ་གསུངས་ཏེ་ཡོད། ལྷག་པར་དུ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་གི་ཞལ་ལས། ཡང་དག་དོན་གྱི་རྟོགས་ཚད་ནི། རྨོངས་པ་ང་འདྲ་མ་ཡིན་པ། རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས། ལྐུགས་པའམ་གཞོན་ནུའི་རྨི་ལམ་བཞིན། མཚོན་པ་ཙམ་ལས་མ་རྟོགས་པ། འདི་ནི་སྟོན་པར་ནུས་མ་ཡིན། ཞེས་གསུངས་པ་དང་། ཏེ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ལོ་ཟེར། ད་དབུ་མའི་གཞུང་གསུམ་གཞུང་འདི་ཚུ་ནང་ལེ་ཤ་གསུངས་ཏེ་འདུག། ད་ཨ་ནི་ཟབ་རྒྱས་ཀར་ཀ་ཊ་མ། ད་དེ་འབདཝ་ད་ལུ་གདངས་ཕྱ་མོ་ཟེར་གང་ལས། རྒྱ་མཚོ་འདི་གི་གཏིང་དང་མཐའ་འདི་མ་མཐོང་ས་ཅིག་མི་ཤེས་ཏེ་འབད་ས་ཅིག་རུང་རྒྱ་མཚོ་གི་ཁ་ལས་ཕར་རྦ་རླབས་འཁྲུག་ས་མཐོང་། རྒྱ་མཚོའི་ཆུ་ཡི་རི་མོ་འགྱུ་ས་མཐོང་། རྒྱ་མཚོ་གི་འཁོར་ཆུ་ཕྲན་ཆུ་ཆེན་འཇིག་རྟེན་གྱི་ཁམས་ནང་ལེ་ཤ་ཅིག་མཐོང་། ཏེ་ཨ་ནི་བཟུམ་སྦེ་ཟབ་མོ་སྟོང་པ་ཉིད་ཀྱི་དོན་སྤྲོས་པ་ཐམས་ཅད་དང་བྲལ་བའི་དབྱིངས་འདི་རང་གིས་རྟོགས་གཞན་ལ་སྟོན་མི་ནུས་ཀྱང་། དེ་རྟོགས་པའི་མཐུ་ལ་བརྟེན་ཏེ་སྦེ་དེ་ལས་ཏེ་དེ་ལས་ཇི་སྙེད་པའི་གི་ཆོས་གདངས་འདི་རྣམ་པ་སྣ་ཚོགས་ཅིག་ཏེ་དེ་ལས་སྟོན་དུ་རུང་བ་ཨིན། ཆགས་སུ་རུང་བ་ཨིན། ཏེ་ཨ་ནི་ཆགས་ཏེ་སྦེ་གར་ཡང་རྒྱུ་ཡི་ཡིད་འཛིན་ལེགས་བཤད་ཟེརཝ་ད་ལུ་གདུལ་བྱ་ཁམས་སོ་སོ་མོས་པ་སོ་སོ་དབང་པོ་སོ་སོ་ཡོད་པ། ཨ་ནི་སྨོ་ཤིག་ལགས། ཨ་ནི་གི་གདུལ་བྱ་ཁམས་མོས་པའི་བསམ་པ་ཇི་ལྟ་བ་དང་མཐུན་པ་སྦེ་ཏེ་གཞན་ལ་སྟོན་པར་ནུས་པའི་རྒྱུ་མཚན་གྱིས་གར་ཡང་རྒྱུ་ཡི་ཟེར་མི་འདི་ཨ་ནི། ཏེ་རྗེ་བཙུན་མི་ལ་རས་པ་ཡིས་རང་གིས་ཇི་ལྟ་བ་བཞིན་དུ་རྟོགས། མགྲིན་པའི་རྩ་མདུད་གྲོལ་བའི་སྒང་ལས་ཏེ་ཕྱིའི་སྣང་བ་ཐམས་ཅད་དཔེར་བླངས་ཏེ་སྦེ་ག་དེ་སྦེ་སྟོན་ནི་འདུག་པ་དེ་སྨོ་ཤིག་ལགས། ད་ཨ་ནི་འབད་ནི་འདི་གིས་ཁམས་དབང་པོ་བསམ་པའི་བྱེ་བྲག་དང་མཐུན་པ་གར་ཡང་རྒྱུ་ཡི་ཟེར་མི་འདི་ཨ་ནི་ཨིན་མས། ཡིད་འཛིན་ལེགས་བཤད་ཟེརཝ་ད་ཡིད་འཛིན་ཟེར་མི་འདི་ང་བཅས་རྣམས་སུ་ལྟར་ཞེས་པ་མདོ། མ་ལྟར་ཞེས་པ་སྔགས་ཟེར་སྔགས་ཀྱི་ངེས་ཚིག་འགྲེལ་བའི་སྐབས་ནང་ལུ་ཡིད་སྐྱོབ་པར་བྱེད་པས་ན་མ་ལྟར་སྔགས་ཟེར་སླབ་དོ་བཟུམ་སྦེ་ཐོབ་ཐང་ནི་འདི་བརྗོད་ཀྱི་དབུ་མའི་ཏེ་དེ་ལས་དོན་སྤྲོས་པ་ཐམས་ཅད་དང་བྲལ་བའི་དབྱིངས་རྟོགས། གཞན་ལ་ཏེ་དེ་གི་གདངས་གཞན་ལ་སྟོན་པ་ལ་བརྟེན་ཏེ་གཞན་གྱི་ཡིད་མཚན་རྟོག་ལས་སྐྱོབ་ཅིང་ཐར་པའི་སྲོག་འཛིན་པར་བྱེད་པའི་ལེགས་བཤད་ཟེརཝ་ད་ལུ་ད་དབུ་མའི་ལྟ་བ་དེ་ང་བཅས་ཀྱིས་ཉམས་སུ་ལེན། ང་བཅས་ཀྱི་རྒྱུད་ལུ་སྐྱེ་བ་ཅིན་ཡིད་མཚན་རྟོག་ལས་སྐྱོབ་ཚུགས། ཐར་པའི་སྲོག་ཡང་འཛིན་ཚུགས་པས་པ། དེ་འབད་ནི་འདི་གིས་ ཡིད་འཛིན་ལེགས་བཤད་ཟེར་མི་ཨ་ནི་ཡིད་འཛིན་པའི་གི་ལེགས་བཤད་ཀྱི་རོ་ལྡན་འདི་ག་ཅི་སྨོ་ཟེར་བ་ཅིན་བརྗོད་བྱ་སྤྲོས་པ་ཐམས་ཅད་དང་བྲལ་བའི་དབྱིངས་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་འདི་ལུ་ཏེ་ལེགས་བཤད་ཀྱི་རོ་ལྡན་ཟེར་བརྗོད་བྱའི་དོན་གུ་སྦྱར། དེ་ལས་རྨད་བྱུང་ཟེར་སྒང་ལས་ཏེ་ཨ་ནི་བརྗོད་བྱའི་དོན་སྟོང་པ་ཉིད་དེ་སྤྲོས་པ་དང་བྲལ་བ་དེ་རང་གིས་རྟོགས་པའི་སྒང་ལས་ཏེ་རྗོད་བྱེད་ཀྱི་ཚིག་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་རྣམ་པ་སྣ་ཚོགས་ཀྱིས་གཞན་ལ་སྟོན་པའི་སྐབས་ན་རྗེ་བཙུན་མི་ལ་རས་པའི་གི་ཚིག་སྙན་ཅིང་འཇེབས་པ། ད་ལྟོ་དབུ་མ་ཡང་དག་བརྗོད་པ་གུ་སྦྱར་བཞག། ད་ལྟོ་སྐབས་སུ་བབ་པ་དེ་འབད་ནི་དེ་གིས་ཏེ་དབུ་མ་ཡང་དག་བརྗོད་པའི་གི་ཚིག་དེ་ཚུ་སྙན་ཅིང་འཇེབས་པ་ཡིད་དུ་འཐད་པ་སྦེ་འབད་ནི་དེ་གིས་ཨ་ནི་རྨད་དུ་བྱུང་བ་ཟེར་མི་དེ་རྗོད་བྱེད་ཀྱི་ཚིག་ཕུན་སུམ་ཚོགས་པ་ལུ་སྦྱར་ཡི། ཏེ་ཨ་ནི་ལེགས་བཤད་ཀྱི་རོ་ཡིད་འཛིན་ལེགས་བཤད་ཀྱི་རོ་ལྡན་འདི་གི་བརྗོད་བྱའི་དོན་ལུ་སྦྱར། རྨད་བྱུང་འདི་རྗོད་བྱེད་ཀྱི་ཚིག་ལུ་སྦྱར་ཏེ་བརྗོད་བྱའི་དོན་ཕུན་སུམ་ཚོགས་ལ་རྗོད་བྱེད་ཀྱི་ཚིག་རྨད་དུ་བྱུང་བ་ཅིག་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་མཆོག་གི་ཞལ་གྱི་སྒོ་རུ་ཆགས་ཏེ་གདུལ་བྱ་གང་ལ་གང་འདུལ་སྟོན་པ་ཡིན། དེ་ལ་ཡང་ཕྱག་འཚལ་ལོ་ཞེས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་དེ་རྒྱལ་བ་ཐམས་ཅད་ཀྱི་གསུང་གི་དབང་ཕྱུག་ཏུ་བསྔགས་པའི་སྒོ་ནས་དེ་ལ་མཆོད་པར་བརྗོད་པ་ཡིན་པས་ཟེར་ཞུ་ནི་ལགས། ངེ་གི་གོ་ཚུལ་འདི་འབད་བ་ཅིན་ལགས་སོ།